ཨ་ཡ་ད། ལགས་སོ། ད་དེ་རིང་ནི་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཁ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ད་རིང་ངས་ད་བསམ་ཚུལ་དེ་ད་ག་རེ་ཟེར་ན། 2021་ནས་ང་ཚོ་དབུས་འོས་བསྡུ་ལྷན་ཚོགས་དང་ད་ང་ཚོ་ཡུལ་མི་མང་གི་འོས་བླུག་སྟངས་དང་ཅིག་སྐྱ་སེར་ཕོ་མོ་རིས་སུ་མ་ཆད་པ་མང་པོ་ཅིག་གིས་བྱེད་ལུགས་བྱེད་སྟངས་དང་དེ་འདྲ་ཅིག་གི་ཐོག་ནས་མ་ཅིག་བསམ་ཚུལ་ཞུ་དགོས་ས་དྲན་སོང་ད། ཡིན་ན་ད་ལྟ་ན་ངས་གནད་འགག་གཙོ་བོ་དེ་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། ད་ང་ཚོ་ད་ལྟ་ང་ཚོ་བལ་ཡུལ་ནང་ལོགས་ལ་ཅིག་ག་རེ་ཟེར་རེད་ད། བླ་རྒན་ཁ་ཤས་ཀྱིས་ཆབ་སྲིད་ཀྱི་ངོ་བོ་ལ་བསྒྱུར་ནས་འགྲོ་ནས་ངས་ཁ་ཤས་ཀྱིས་འདུག་ད་འདི་ཚོ་ཚང་མ་གི་སྤྱི་སངས་རྒྱས་བསྟན་པ་གི་ཞབས་འདྲེན། བོད་མི་རིགས་ཀྱི་ཞབས་འདྲེན། ཨ་ནི་ཅིག་དེ་འདྲ་ཅིག་གི་ཐོག་ནས་ཅིག་སོ་སོ་རྒྱལ་ཁབ་དང་མི་རིགས་ལ་དང་རྩ་དོན་ལ་བསམ་བློ་མ་གཏོང་བ་བྱས། ཨ་ནི་གང་ཟག་སྒེར་གཅིག་གི་ཐོག་ནས་ཅིག་མིང་དང་དོན་དང་མཐུ་གོ་ས་ཅིག་ལ་བལྟ་བྱས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འཁྲབ་འདི་གནས་སྟངས་ཅིག་མཐོང་འོང་གི་འདུག་ད་འདིའི་ཐོག་ལ་མ་ངས་ཅིག་མདོར་བསྡུས་ཅིག་ཞུ་དགོས་བསམ་དྲན་སོང་རོ། ཨ་ནི་ཅིག་གྲྭ་པ་ཡིན་ཟེར་དེ་འདྲ་ཅིག་ཡ་དགོན་པ་ལ་བསྟེན་ཡ་མི་འདོད། ཨ་བོ་ཡིན་ཟེར་དེ་འདྲ་ནང་མི་ཅིག་ཁྲ་ཞིག་ཁྲི་བ་ཅིག་བསྟེན་ཡ་མི་འདོད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་མི་སེར་ལ་གཡོ་སྒྱུ་འཁྲབ་བྱས་དེ་འདྲའི་འགྲོ་ནས་ཉེ་གི་ད་ཁྲམ་པ་ཁྲམ་པ་ལབ་དགོས་རེད་དེ་ཚོ། ཡ་ཅིག་དངོས་གནས་རེད། ཅིག་གྲྭ་པ་ཡིན་ཟེར་དུས་དགོན་པ་ཡག་པོ་ཅིག་དངོས་གནས་རེད། ཁུངས་ལུང་ཡོད་པ་ཅིག་རིགས་པ་སྒྲུབ་རྒྱུ་རྒྱུ་མཚན་དེ་ཡོད་ལྡན་པ་ཅིག་མེད་པ། མ་ཨ་བོ་ཡིན་ཟེར་དུས་ཡང་ཅིག་དངོས་གནས་རེད། སྡེ་པ་ལ་ཅིག་དངོས་གནས་རེད། ཨ་ནི་དགོན་པ་ནང་ལོགས་བ་ཡག་པོ་ཅིག་འདི་མི་འདྲ་ནས། ཨ་ནི་ཞོགས་ཀས་ལ་གྲྭ་ཆས་གོན་བྱས། ཨ་ནི་ག་ས་གང་ལོགས་ལ་ཞབས་བརྟན་འགྲོ་བྱས། ཨ་ནི་དགོང་དག་ལ་སྐྱེ་དམན་དེ་འདྲའི་བཟའ་ཚང་དེ་འདྲ་བསྒྲིགས་དེ་འདྲ་འདི། ཨ་ནི་སྡེ་པ་དགོན་པ་སྡེ་པ་གཡས་གཡོན་དེ་ཚོ་ལ་ཆང་དང་ཨ་རག་དེ་འདྲ་གཏོང་བྱས། ཨ་ནི་དེ་འདྲ་གྱི་ར་བཟི་བྱས་སྡེ་པ་ལ་ཨ་ནི་ཚོང་ད་དཀར་ཚོང་དང་ནག་ཚོང་གང་བྱུང་མི་བྱུང་ཚང་མ་བརྒྱབ་ནས་ཉེ་གི་ད་དེ་འདྲ་གི་ད་ཅིག་ག་སོ་རེད། ཨ་ནི་བོད་མི་རིགས་ཀྱི་ཞབས་འདྲེན་ཞུ་ནས་ཉེ། ཨ་ནི་ག་རེ་ཟེར་བ་ད་སྤྱི་སངས་རྒྱས་བསྟན་པ་དང་ལྷག་པར་དུ་ཡོད་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་སྡེ་ཆེན་མོ་བཞི་ཡོད་རེད། ད་ས་སྐྱ་རྙིང་མ་དགེ་ལུགས། ཨ་ནི་ཅིག་བོན་པོ། ཨ་ནི་ཅིག་ཇོ་ནང་མང་པོ་ཅིག་གི་ཐོག་ནས་དེ་འདྲའི་གི་ཐོག་ནས་གྲྭ་པའི་གི་མཚན་ཉིད་ལ་མ་དེ་ཨ་ནི་མཚན་ཉིད་བཟོ་ནས་ཉེ་གི་གང་ཟག་རེ་ཟུང་ཅིག་འདུག་ད་འདི་ཚོ་ཚང་མ་ག་ཚང་ཉེ་ཆར་སྔོན་ལ་ཡ་ད་སྔོན་མ་ཡིན་པ་ཡིན་ན་ཅིག་ག་ས་གང་ལོགས་ཚང་མ་གི་ད་ཅིག་མི་ཚང་ནང་ལ་འཛུལ་དེ་ཡ་ད་ག་ས་གང་ལོགས་ཚང་མ་འགྲོ། ད་སྔོན་འགྲོ་དང་དངོས་གཞི་གི་འོས་དང་2021་སྐོར་ལ་དེ་འདྲའི་འགྲོ་ནས་ཉེ་གི་རེ་ཟུང་ཁ་ཤས་དེ་ད་ལྟ་ཡང་འདི་ཚོ་ཚང་དྲངས་ད་ཅིག་ད་ད་ལྟ་ང་ཚོ་གི་ད་བོད་མི་མང་གོང་ས་སྐྱབས་མགོན་རྒྱལ་བ་ཆེན་པོ་ཡིད་བཞིན་ནོར་བུ་མཆོག་གིས་མ་དེ་ཅིག་དམངས་གཙོ་གི་གསོལ་རས་གནང་བཞག་ནས་གི་ཨ་ནི་བྱ་བ་འདི་ལ་ཡ་དེ་འགོག་རྐྱེན་བཟོ་སྟེ་དེ་ཚོའི་ནང་ལ་ཐེ་བྱུས་བྱས་བྱས་དེ་ཚོ་ལ་ཡ་གནོད་སྐྱེལ་དང་དེ་འདྲ་ཅིག་གི་ཐོག་ནས་གཏོང་མཁན་གྱི་གང་ཟག་རེ་ཟུང་ཁ་ཤས་ཤིག་འདུག་ད་དེ། དེ་ཚོ་གི་གང་ཟག་རེ་ཟུང་དེ་ད་ང་ཚོ་གཞིར་བཟུང་ནས་སྐད་ཆ་བཤད་ཀྱིན་ད། དེ་ཚོ་གང་ཟག་རེ་ཟུང་དང་གང་ཟག་དེ་ཚོ་ད་བླ་རྒན་ཁ་ཤས་ཅིག་དེ་མི་ཚང་ནང་ལ་འགྲོ་བྱས་འོས་བླུག་རྒྱུ། ཨ་ནི་པེ་ཤག་སྒོར་མོ་2000 2000 2000་སྤྲད་དེ་འདྲ་བྱས་བཞག་ད། སྔོན་མ་ང་ཚོ་ནང་མི་ག་ས་ག་ལ་ཟ་ཁང་ནང་འགྲོ། ཚོང་ཁང་ནང་འགྲོ། མགྲོན་ཁང་ནང་འགྲོ། ཤ་ཁང་ནང་འགྲོ། ག་ས་ག་ལ་འགྲོ་གི་རེད། ད་དེའི་བླ་རྒན་དེ་ཚོ་དྲངས་ཏེ་དངོས་གནས་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་གི་ཁ་ནས་ཆོས་ཟེར་མཁན་དེ་ཡོད་མ་རེད་ད། འདི་ཚོ་གི་ལས་ཀ་དེ་ག་རེ་བྱེད་དགོས་རེད་ཟེར། དོན་ངོ་མ་གི་ཐོག་ལ་ག་རེ་བྱེད་དགོས་རེད་ཟེར་ན། སྤྱི་ཚོགས་དུ་གཏོར་བཤིག་གཏོང་ཡ་རེད་ད། དེ་འདྲ་ཅིག་གི་ཐོག་ནས་མིའི་ལས་ཀ་དེ་འདྲ་བྱེད་པའི་ཐོག་ནས་ང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ནང་པ་སངས་རྒྱས་པའི་གི་བྱེད་ལུགས་བྱེད་སྟངས་དེ་འདྲ་ཅིག་གི་ཐོག་ལ་དེ་ཚོ་གི་ཞབས་འདྲེན་ནས་ནི་ཁ་གཏོང་མཁན་ཉེན་རྟོག་ཆགས་ཀྱི་འདུག་ད། ད་འདི་ཚོ་གི་བླ་རྒན་འདི་ཚོ་གི་ག་རེ་བྱེད་ཀྱི་འདུག་ཟེར་གི་ཐོག་ལ་ཆ་བཞག་པ། ད་འདི་ཚོ་ཚང་མ་ནང་མི་ནང་ལོགས་འགྲོ་བྱས། སྐྲ་ཤོར་ནས་ཁྱེར། ཇོ་ལ་ནས་ཁྱེར། དེ་འདྲ་ཅིག་འགྲོ། ཨ་ནི་ནང་ལ་འགྲོ་བྱས། ཨ་ནི་འོས་བླུག་རྒྱུ། ད་འདི་ཚོ་ནང་མི་འདི་ཚོ་ལ་སྒོར་མོ་2000་དང་སྒོར་མོ་1000་དེ་འདྲ་སྤྲད་བྱས། ད་འདི་ཚོ་སྤྲང་གི་འོས་ག་རེ་བླུག་འདུག་དེ་འོས་ཤོག་ཚང་མ་མར་བལྟ་བྱས། མར་བལྟ་ཚར་བ་འདི་ནང་ལོགས་ལ་ཁོ་རང་ཚོ་དང་ལྟ་བ་མཐུན་པ་ཅིག་ཡིན་པ་ཡིན་ན་དེ་ཡར་དུ་ད་བླུག་ཆོག་བྱས། ཁོ་རང་ཚོ་ལྟ་བ་མ་མཐུན་པ་འོས་ཤོག་པུ་ར་གཡུག་བྱས་དེ་འདྲ་བྱས་དང་། ལྷག་པར་དུ་ཡོད་ད་དགོན་པ་ཁ་ཤས་ནང་ལོགས་ལ་ད་སྔོན་འགྲོ་གི་འོས་ནང་ལོགས་ལ་བྱས་པ་ཡིན་ན་འདྲ། དངོས་གཞི་གི་འོས་ནང་ལ་བྱས་པ་ཡིན་ན་དགོན་པ་ཁ་ཤས་ནས་འོས་ཐོག་མ་གཉིས་བླུག་ཆོག་ཡང་ག་ཚོད་སྔོན་མ་དེ་ཡག་པོ་ཞེ་དྲག་བྱུང་མ་རེད། ཡང་བསྐྱར་གཅིག་བླུག་དགོས་རེད། ད་འདི་ཡག་པོ་ཅིག་འོང་ཡག་གི་ཆེད་དུ་ཡིན་སྐད་ཆ་རྫུན་མ་བཤད། ད་འདི་ནང་ལོགས་ལ་གཅིག་ལུང་པ་ག་ས་གང་ལ་ནང་ལོགས་ལ་གཅིག་ས་གནས་ས་ཐོག་མང་པོ་གཅིག་ནང་ལོགས་ལ་ཁ་ཤས་ཁ་ཤས་ཅིག་ལ་རྫུན་མ་བཤད། སྐྱག་རྫུན་བཤད། ད་འདི་ནང་ལ་འོས་བླུག་མཁན་དེ་མི་གང་ཟག་སུ་རེད་འདུག་ཕ་ཡུལ་ག་ནས་རེད་འདུག་ལུང་པ་ག་ནས་རེད་འདུག་མདོ་སྟོད་མདོ་སྨད་དབུས་གཙང་ཨ་ནི་བོད་ཆོལ་ཁ་གསུམ་ག་ནས་རེད་འདུག་ད་སྐད་ལ་བལྟ་བྱས། དེ་ནས་དངོས་གནས་དྲང་གནས་ད་ཅིག་མདོ་སྟོད་ཡིན་ན་མདོ་སྟོད་ཀྱི་མི་གཅིག་གིས་སྐད་རྒྱབ་སོང་ན། འོ་ད་འདི་ཚོ་འོས་བླུག་ཏུ་འགྲོ་ཡ་མི་འདུག་གལ་སྲིད་འདི་འོས་བླུག་པ་ཡིན་ན་འདི་ཚོ་དྲང་གི་དངོས་གནས་དྲང་ ཡོང་མ་རེད་ཟེར་ལབ། དེ་འདྲའི་གཅིག་གི་ཐོག་ནས་ཁོ་ཚོ་གི་གཅིག་ད་ག་རེ་ཟེར་དགོས་རེད་ད། ཁྱད་མཚར་ཞེ་པོ་འདྲ་བྱས་བཞག་ཡ། ད་དེ་ཚོ་མཐོང་པ་ཡིན་ན་ད། ད་པེ་ཤག་སྤྲད་ཡོད་པ་དེ་ཚང་མ་ག་ཡི་ད་ང་ཚོ་ཚང་མ་ད་ང་གཅིག་པུ་ཙམ་མ་རེད། གོང་ས་མང་པོ་གཅིག་གི་ཐོག་ནས་བསམ་ཚུལ་གྱི་ཐོག་ལ་ཤེས་ཚར་སོང་ཨ། ད་འདི་དང་མཚུངས་པའི་གི་ད་ཡུལ་གྱི་ཐོག་ནས་ཡུལ་གྲོང་གི་ཐོག་ལ་ད་ཅི་མི་གཅིག་གིས་ཕར་དེ་མི་20་30་དེ་འདྲ་མ་བླུགས་འདི་ཡ་ད་མཐོང་ཚར་སོང་ཨ། ད་ལྷག་པར་དེ་ཡང་ད་ཡུལ་དེ་དེ་ཡུལ་གྱི་ཐོག་ལ་ད་མི་གཉིས་ཀྱི་ཤ་གོང་བུ་དེ་པ་ལ་ག་ས་ག་ལོ་སོགས་དྲག་ཤོས་ནས་སྐད་འགྲོ་འདིར་ཡིན་ན་གཅིག་ད་ཕྱི་ལོགས་འགྲོ་འགྲོ་ད་གཅིག་ད་པ་རེ་ཞིག་དེ་འདྲ་བསྡད་ཐུབ་མ་ཅོ་པི་སི་ག་ནས་ཁོའི་འཁྲིས་ལ་བཀྲོངས་ཐུབ་མ་ར་འཇོ་ལ་དེ་བཞག་བཞག་རེད་ད། ད་ཁོ་སྣང་བ་མ་འགྲོ་བྱས་ནས་ཁོ་གི་ཡུལ་དེ་ཡུལ་གྱི་ནང་ལོགས་ལ་ག་རེ་ག་རེ་བླུགས་འདུག་བལྟ་རྗེས་ཚང་མ་བལྟ་ནས་ཁོས་མི་གཅིག་ཞི་མ་གཅིག་དེ་ཇ་འདྲ་བའི་བཏུང་ང་འགྲོ། ཁྱོད་དེ་ནས་བསྡད་ཨ། ང་ཇ་འཐུང་ང་འགྲོ། དེ་འགྲོ་སྲིད་པ་རེད་ལ་ཁོས་ག་རེ་འཁྲབ་ཡོད་རེད་ད། ད་འདི་ཚོ་ལ་ཡིད་ཆེས་བྱེད་པ་ད་ཡ་གྲྭ་པ་ཡིན་ཟེར་དུ་དགོངས་པ་མེད་འགྱོ། མ་ཨ་འུ་ཡིན་ཟེར་དུ་དངོས་གནས་དྲང་གནས་ཅིག་ག་རེ་ཟེར་ད། དངོས་གནས་དྲང་ནང་མི་ཅིག་ཁྲ་ཞིག་ཁྲི་བ་ཅིག་དང་ཅིག་བསྟན་ཡ་མེད་འགྱོ། ད་ཞོགས་ཀས་ལ་ཨ་ནི་ཅིག་ག་རེ་ཟེར་ད། གྲྭ་ཆས་གོན། དགོང་དག་ལ་དངོས་གནས་དྲང་གནས་ཅིག་སྐྱེ་དམན་ཆགས་དང་ཅིག་དངོས་གནས་དྲང་ད་ཅིག་ལས་ཀ་མི་བྱེད་དགུ་བྱེད་བཅུ་བྱེད་དེང་གང་འོ་ད་ཐ་ན་ནག་ཚོང་ནང་རྐུ་ཚོང་ལྷ་ཚོང་ནག་ཚོང་དུག་ཚོང་ཚང་མ་བརྒྱབ་ནས་ཉན་གི་གོང་ས་རེ་ཟུང་ཅིག་འདི་ཚོ་ལ་ང་ཚོ་བོད་པ་གི་ཡིད་ཆེས་བྱེད་པ་ད། དངོས་གནས་རེད་ད། འདི་ཚོ་སང་ཉིན་ཡག་པོ་གཏོང་ད། འདི་ཚོ་ལས་ཀ་བྱེད་ནས་ཉན་ད་ལྟ་འདི་འདྲ་རྒྱུག་ནས་ཉན་ཅིག་འདུག་གྲྭ་བ་དེ་འདི་ཚོ་ཚང་མ་ཅིག་ལྟ་ད། ག་འདྲ་ཅིག་འདུག་གྲྭ་བ་རྡུལ་ཕྲན་གཙང་མ་ཁྱེར་ནས་ཉན་ཅི་སངས་རྒྱས་བསྟན་པ་ལ་ཡ་དེ་ཅིག་ཕན་ཉེས་དང་ལྷག་པར་དུ་ཡང་ནང་པའི་གི་ལྟ་གྲུབ་དང་རིག་གནས་ཀྱི་ཐོག་ལ་ཡ་དེ་ཅིག་དངོས་གནས་རེད་ཡ་ཅིག་གང་ལ་བླ་མ་དང་ཅིག་འོག་ལ་ཡ་དེ་ཅིག་བསྟན་འཛིན་གྱི་སྐྱེས་ཆེན་དམ་པ་དེ་ཚོ་ཚང་མ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཅིག་རེད་འདུག་མི་འདུག་ཡག་པོ་ལྟ་ད། ད་འདི་ཚོ་ཚང་མ་ག་གི་འདི་ཚོ་གི་ད་དངོས་གནས་རེད་ཅིག་ཆོས་དུང་གི་ཐོག་ལ་བཤད་པ་ཡིན་ན་ཆོས་རིག་གི་ཐོག་ལ་ད་ལུང་པ་ནང་ལ་ལུང་ཕན་ཚུན་གྱི་ཐོག་ལ་བླ་མ་གི་ཐོག་ལ་ཨ་ནི་རྙོག་དྲ། ཨ་ནི་དགོན་པ་ཕན་ཚུན་གྱི་རྙོག་དྲ། ཆོས་ལུགས་ཀྱི་རྙོག་དྲ། ཆོལ་ཁ་གི་རྙོག་དྲ། ད་དངོས་གནས་ལྷ་འདྲེ་གདོན་བགེགས་ཀྱི་རྙོག་དྲ། ད་ཕྱོགས་གང་ཅི་འདི་འདྲ་ཅིག་བཟོ་འདི་ཡ་གི་གཏེ་དཔོན་ཅིག་འདི་ཚོ་དྲང་རེད་ཞིག་ད། ད་ང་ཚོ་ག་རེ་ཟེར་ན། སེང་གེ་གངས་ལ་བསྡད་ན་སེང་གེ་ཡིན། སེང་གེ་ཡུལ་ལ་སླེབས་ན་ཁྱི་རྒན་ཡིན་ཟེར་ལབ་རོགས་ད། སྔོན་མ་ང་ཚོ་བོད་ལ་དེ་པ་ལ་དགོན་པ་དེ་ཚོ་རི་རྩེ་ལ་ཡ་དེ་ཅིག་དངོས་གནས་རེད་ཡུལ་མཐའ་འཁོབ་དང་ཅིག་འདི་འདྲ་ཅིག་གི་ཐོག་ལ་ཅིག་དངོས་གནས་རེད། ཤིང་ནགས་ཀྱི་ཐོག་ཅིག་ད་ཅིག་རི་གི་རྩེ་དེ་འདྲ་ལ་ཡ་རྒྱབ་རྒྱབ་དེ་རྒྱུ་མཚན་དཔེ་ཆེན་པོ་རེད་འདུག་ད། ད་དེ་ཚོ་ཚང་མ་ག་མ་དེ་མ་ད་དེ་པ་དགོན་པ་དེ་ཚོ་ཚང་མ་ག་ཡ་རི་སྒང་ལ་ཡོད་རྒྱུ་དེ་ཚང་མ་མ་བབས། ད་དེ་པ་ཡིན་ཡོད་ལ་ཁུངས་ལུང་རིགས་པ་སྒྲུབ་བྱེད་ཡང་དག་པ་ཅིག་མེད་པ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་ད་དཀར་ཚོང་དང་ནག་ཚོང་དུག་ཚོང་དངོས་གནས་རྐུ་ཚོང་ལྷ་ཚོང་དང་བཅས་པ་ད་འདི་ཚོ་གི་དངོས་གནས་དེ་ནས་ད་འདི་ཚོ་དེ་ལྷག་པར་དུ་ད་བོད་ཆོལ་ཁ་གསུམ་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་དང་ཨ་ནི་ཅིག་ཆོལ་ཁ་དང་ཆོས་ལུགས་དང་ལྷ་འདྲེ་གདོན་བགེགས་དང་ད་དེ་འདྲའི་ཅིག་གི་ཐོག་ནས་ལས་ཀ་དཔེ་བྱེད་བསྡད་དེ་ད་དངོས་གནས་མིག་མཐོང་ལག་ཟིན་བ་ཆགས་བསྡད་པ་འདུག་ད། འོ་དེ་འདྲ་ཅིག་གནས་སྟངས་དེ་འདྲ་ཅིག་ཐོག་ནས་ང་ཚོ་བོད་པ་གི་བྱེད་སྟངས་དེ་འདི་འདྲ་རེད་ཤག་ལྷག་པར་དུ་ཡོད་ད་འདི་པ་ཡིན་ཡོད་ལ་པེ་ཤག་ནང་མི་མང་པོ་ཅིག་ནང་ལོགས་ལ་སྒོར་མོ་2000་2000་2000་དཔེ་མང་པོ་སྤྲད་ཤག་ད་དེ། སྤྲད་རྒྱུ་ངས་ད་དེ་གོང་ས་དེ་དང་དེ་ཞིག་བྱ་བ་ལ་སྤྲད་ཤག་ངས་རྩ་བ་ལབ་མེད་ད། ཡིན་ན་རྣམ་པ་ཚོ་ཚང་མ་ག་ལ་ཡ་ད་མཁྱེན་དགོས་ཡ་ཅིག་ལ་ད་ང་ཚོ་སྔོན་འགྲོ་དང་དངོས་གཞི་ཡུལ་སློག་པའི་སྐབས་སུ་ལ་པེ་ཤག་མང་པོ་སྤྲད་ཤག་ཡུལ་དེ་ལ་ཡ་ཌ་བལ་ཌ་བལ་ཌ་བལ་ལབ་དགོས་ར། ད་རྒྱ་གར་ཟེར་ན་ཌ་བལ་ལབ་དགོས་ར། ང་ཚོ་ཡིན་ན་ཉིས་བརྩེགས་སུམ་བརྩེགས་བླུགས་ཤག་ད། མི་གཅིག་གིས་ཐོག་མ་གཉིས་གསུམ། ཨ་ནི་མི་གཅིག་གིས་ཡུལ་20་30། ད་དེ་འདྲ་ལོ་ད་དེ་འདྲ་ང་ཚོ་དྲང་པོ་ཡོང་གི་རེད་ད། ད་ལྟ་ལ་གཅིག་དངོས་གནས་དྲང་གཅིག་ཡུལ་དྲང་པོ་འགྲོ་གི་ཡོད། གཅིག་དངོས་གནས་དྲང་གནས་གཅིག་ཁ་ལ་རྒྱལ་བ་རིན་པོ་ཆེ་སྐད་དེ་ལས་ཀ་དྲང་པོ་བྱེད་ཀྱི་ཡོད་ཟེར། ད་ང་ཚོ་ཚང་མ་ག་འདྲ་ཡོང་ས་རེད་ད། འོ་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ད་གཉིས་པ་དེ་ལ་ང་ཚོ་གི་ད་ང་ཚོ་གཅིག་ནས་གཤིས་ཀ་བྱེད་དེ་རེད། ད་ང་ཚོ་དབུས་འོས་བསྡུ་ལྷན་ཚོགས་བརྩིས་པའི་གི་ད་གང་ལ་མ་ད་2021་ནས་དངོས་གནས་དྲང་གནས་གཅིག་དབུས་འོས་བསྡུ་ལྷན་ཚོགས་ད་ན་2025་གི་དབུས་འོས་བསྡུ་ལྷན་ཚོགས་ལས་ཀ་བྱེད་སྟངས་ཅིག་ལྟ་ད། འདི་ཚོ་གི་རྒྱབ་ལྗོངས་ཅིག་ལྟ་ད། ད་ལྟ་འདི་བོད་ཀྱི་དུས་བབ་ཟེར་ན་འདྲ། ཨ་ནི་བོད་ཀྱི་བང་ཆེན་ཟེར་ན་འདྲ། ཨ་ནི་འདི་ནི་མ་ད་ཅིག་ག་རེ་བོད་པ་གི་གསར་འགྱུར་བྱེད་མཁན་དེ་ཚོ་གི་ལས་ཀ་བྱེད་སྟངས་ཅིག་ལྟ་ད། དེ་འདྲ་གཅིག་གི་ཐོག་ནས་ཁོ་རང་ཚོ་གི་ད་ཅིག་དགའ་དགའ་ནང་ལ་དགོད་དགོད་རི་མོ་ནང་ལ་ཐིག་ལེ་ཞིག་བྱེད་གང་བྱེད་མི་བྱེད་དེ་འདྲ་གཅིག་གི་ཐོག་ནས་ཁོ་ཚོ་གི་དྲང་པོ་མ་ཡིན་པ། ཡང་དག་པའི་ལྟ་གྲུབ་ལངས་ཕྱོགས་མེད་པ། ཨ་ནི་གཅིག་གི་ང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་གཞིར་བཟུང་འགྲོ་གི་མེད་པ། དབུས་འོས་བསྡུ་ལྷན་ཚོགས་ཀྱི་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ག་འདྲ་གསུངས་ཤག་ཨ་ནི་བོད་མི་མང་གི་བཅའ་ཁྲིམས་རིན་པོ་ཆེ་གི་དེ་ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅའ་ཁྲིམས་རིན་པོ་ཆེ་ག་འདྲ་རེད། ད་འདི་ཚོ་ཚང་མ་རྩིས་མེད་གཏོང་དགོས་རེད་ད། ད་ངས་བརྒྱུད་རིམ་ཞིག་ཡོང་ད། ད་དབུས་འོས་བསྡུ་ལྷན་ཚོགས་ཀྱི་བཅའ་ཁྲིམས་ནང་ལ་ག་རེ་འདུག་ང་ཚོ་གི་གཞུང་གི་ལས་བྱེད་པ་ད་འོས་འདེམས་བྱས་པའི་གི་ལས་བྱེད་པ་ག་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་གཅིག་ཨ་ནི་སྤྱི་ཚོགས་ནང་ལོགས་ལ་གཉའ་ལ་སྙོན་ལེན་མེད་པ། ཁྲིམས་ཀྱི་ནག་ཉེས་ཕོག་མ་མྱོང་བ། བུ་ལོན་གྱི་ནང་ལོགས་ལ་དངོས་གནས་ཐིམ་ནས་དངོས་གནས་དེ་འདྲ་ཡང་བྱུང་མ་མྱོང་བ་ལབ་གི་འདུག་ད། ད་ངས་མགོ་བཀའ་ཤག་ནས་མ་བརྩིས་ན་མགོ་བཀའ་ཤག་ནས་བརྩིས་པའི་མགོ་བཀའ་ཤག་ཁོ་རང་ལྟར་ད། སྤྱི་ཚོགས་ནང་ལ་གཉའ་ལ་སྙོན་ལེན་ ད་ཡོད་རེད་མེད་རེད་ཟེར་ད་རྣམ་པ་ཚོ་ལ་ངས་གསལ་བཤད་བྱེད་ཀྱི་མ་རེད། སྤྱི་ཚོགས་ནང་ལ་ཉར་ད་2021 ད་2000་ཕལ་ཆེར་16་17་ནས་ད་དེ་རྙོག་དྲ་དེ་འགོ་བཙུགས་ཚར་རེད་ད། ཐ་ན་ནང་མི་ནས་བཟུང་ནས་ཡ་རྙོག་དྲ་ལས་དེ་ཁོ་རང་ཚོ་སྤུན་ཀྱག་ནང་ད་ཅིག་ནང་ལོགས་ལོ་ནང་རྙོག་དྲ་ཡ་ལས་ཀྱི་ད་བོད་པའི་སྤྱི་ཚོགས་ནས་ལས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་རྙོག་དྲ་དེ་ད་དངོས་གནས་རེད། ཐ་ན་ཁྲིམས་ལ་ད་ཁྲིམས་ལ་གཏུག་གི་ཆགས་ར་ད། ད་ཁྲིམས་ཀྱི་ནག་ཉེས་ཁེལ་མ་ངེས་ཟེར་ཁྲིམས་ལ་གཏུག་མ་གཏུག་ལ་ཅིག་ལ་བཞག་དགོས་རེད་མ་རེད་ཟེར། ཁྲིམས་ཀྱི་ནག་ཉེས་ཡོད་ཀྱང་རུང་མེད་ཀྱང་རུང་། ཁྲིམས་ལ་གཏུག་ཚར་བཞིན་དུ་མི་དེ་ལ་ཁྲིམས་ཀྱི་ནག་ཉེས་མེད་པ་ནི་ཁྲིམས་ལ་གཏུག་གི་རྒྱུ་མཚན་ཡོད་མ་རེད། རེད་མ་རེད། ཅི་ཡ་རེད་ད། ད་དེ་འདྲ་ཅིག་ང་ཚོ་གི་བཀའ་ཤག་ལ་ཡ་འཛུགས་རེད་ད། ད་གཉིས་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལོགས་ལ་གྲོས་ཆོད་ཨང་39་པའི་གི་རྒྱུ་རྐྱེན་དེ་འདྲ་ཅིག་གི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་དངོས་གནས་ཁྲིམས་ཀྱི་ནང་ལོགས་ལ་ཆ་ད་བོད་མི་མང་སྤྱི་འཐུས་ཁྲིམས་ཞིབ་ཁང་གི་ཁྲིམས་ཀྱི་ཐོག་ལ་མ་ད་ཁྲིམས་ཀྱི་མ་རྩ་ཡི་གེ་དེ་ནག་སེལ་གཏོང་མཁན་གང་ཟག་གཅིག་དེ་ཡ་ཁྲིམས་དཔོན་བསྐོས་བཞག་རེད་ད། ད་ང་ཚོ་བོད་པ་ཡོང་ས་རེད་ད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་དུས་ཚོད་དྲང་གི་ད་དངོས་གནས་དེ་སྤྱི་ཚོགས་ནང་ལོགས་ལ་ད་ཅིག་གཉའ་ལ་སྨྱོ་ལེན་ཡོད་པ་ཅིག་དངོས་གནས་ད་སྔོན་མ་འདི་ནང་ལོགས་ལ་ཁ་ཤས་ཤིག་འདུག་བ། ད་རེ་ཟུང་ཁ་ཤས་ད་ཁྲིམས་ཀྱི་ནག་ཉེས་སྤུངས་མ་ནས་ཁྲིམས་ཀྱི་བཀའ་རྒྱ་གཏོང་ཚར་རྒྱུ་དེ་འདྲས་ཀྱི་ཁྲིམས་ཀྱི་ནག་ཉེས་དེ་ནི་ད་རྒྱ་གར་གཞུང་གི་བཀའ་རྒྱ་དང་ང་ཚོ་བོད་པ་གི་བཀའ་རྒྱ་དང་ཁྲིམས་ཀྱི་ཐོག་ལ་དེ་འདྲས་ཀྱི་ཐོག་ནས་དེ་འདྲས་སླེབས་ཚར་རྒྱུ་ཅིག་ཡོང་རྒྱུ་འོས་ལངས་དེ་ནི་ཡ་དེ་སྤྱི་འཐུས་ལྷན་ཚོགས་ནས་ཡ་བཞག་བཞག་དགོས་ད། ཡང་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲང་པོ་བྱེད་དགོས་ད་བདེན་པ་བྱེད་དགོས་ལབ་ད། ད་ང་འདི་ལབ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དངོས་གནས་ང་ཚོ་དྲང་པོ་བྱེད་དགོས་རེད་ད་བདེན་པ་བྱེད་དགོས་ད་ལབ། དོན་འདི་མ་གི་དོན་དྲང་པོ་བྱེད་ཀྱི་འདུག་བདེན་པ་བྱེད་ཀྱི་འདུག་ད་དངོས་གནས་རེད། དབུས་འོས་བསྡུ་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལ་ཅིག་ལྟ་ད་ད། སྤྱི་ཚོགས་ནང་གཉའ་ལ་སྨྱོ་ལེན་མེད་པ་ཁྲིམས་ཀྱི་ནག་ཉེས་ཕོག་མ་མྱོང་པ་ཟེར་ཏེ་དེའི་དོན་དག་གཉིས་ཀྱི་ཐོག་ལ་ལྟ་ད་ད། སྤྱི་འཐུས་ནང་ལོགས་ལ་ག་ཚད་འདུག་ད། འོ་འདི་ཚོ་ཚང་མ་ག་དངོས་གནས་དྲང་གནས། ད་དེ་འདྲའི་གི་ཐོག་ནས་ད་དབུས་འོས་བསྡུ་ལྷན་ཚོགས་ད། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ཡང་དག་པ་དགོས་ཀྱི་རེད་ཟེར། ད་རྒྱལ་བ་རིན་པོ་ཆེ་གི་སྤྱི་ལོ་1970་ག་ཚད་ནས་དམངས་གཙོ་ཡང་དག་པ་རེད། ད་ང་ཚོ་དམངས་གཙོ་མཛད་སྒོ་ཚུགས་ཁ་གཅིག་པ་ད། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་དེ་ད་དཔེ་རྩ་ཆེན་པོ་རེད། གལ་ཆེན་པོ་རེད། དོན་ཆེན་པོ། ད་དམངས་གཙོ་གི་ལམ་ལུགས་ཀྱི་ཐོག་ཡང་དག་པའི་ལས་ཀ་ཅིག་འགྲོ་གི་འདུག་ད། མ་བུ་བཤད། སྐྱག་རྫུན་བཤད། གཡོ་སྒྱུ་བཤད། ཁ་ནང་ལོགས་ལ་དངོས་གནས་དྲང་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡིན་ཟེར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་མདུན་ལ་ཡ་དེ་མནའ་བཅའ་དམ་བཅའ་བྱས་དངོས་གནས་དྲང་གནས། ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་ཤེས་པའི་ཐོག་ནས་དངོས་གནས་དྲང་ད་དངོས་གནས་དབུས་འོས་བསྡུ་ལྷན་ཚོགས་ཀྱི་ཁྲིམས་ཀྱི་དངོས་གནས་དྲང་པོ་དྲང་བཞག་བྱེད་ཀྱི་ཡིན་ཟེར་མནའ་ཅིག་ཐོ་བཙུགས། ད་དངོས་གནས་དྲང་ང་ཚོ་བོད་ལ་བཤད་སྲོལ་ཡོད། མནའ་ཟ་གི་རྩིས་བྱེད་ཟེར་ཏེ་བཤད་རྒྱུར་ད། དངོས་གནས་རྩིས་མ་ཁོ་རང་ཁྲི་ལི་ཁྲི་ཁོ་རང་ཆེ་དགོས་ཡ་དེ་གནས་སྟངས་རེ་ཆགས་འདུག་ད་ད། འོ་དེ་འདྲ་རེད་ད། ད་དེ་འདྲའི་གཅིག་གིས་དངོས་གནས་རེད། ད་དམངས་གཙོ་གི་ཐོག་ལ་ང་ཚོ་དམངས་གཙོ་ལམ་ལུགས་ཀྱི་ཐོག་ལ་ཡར་དེ་གཅིག་འགྲོ་དགོས་རེད་ད་ཟེར་ནས་དངོས་གནས་དྲང་གནས་ང་ཚོ་བོད་པ་དེ་དངོས་གནས་རེད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་དགོས་རེད། དམངས་གཙོ་ལམ་ལུགས་འགྲོ་དགོས་རེད་ཟེར་མཁན་དེ་མ་ཡིན་པ་གང་ཟག་གཅིག་དངོས་གནས་རེད། ང་ཚོ་ལས་ཀ་བྱེད་སྟངས་དེ་རྒྱ་གུང་ཁྲན་བྱེད་སྟངས་ལ་ལྟ་ནས་འགྲོ་དགོས་ད་ཟེར་མཁན་གཅིག་དམངས་གཙོ་གི་མགོ་ལ་འདེད་མཁན་གྱི་ད་དངོས་གནས་དྲང་གནས་དབུས་འོས་བསྡུ་ལྷན་ཚོགས་འགན་འཛིན་བསྐོས་བཞག་རེད་ད། ད་འདི་ཚོ་གི་ཤོག་ཁག་རེད་ད། ད་འདི་ཚོ་གི་ཤོག་ཁག་ང་ཚོ་གུང་ཁྲན་ཏང་གི་ལམ་ལུགས་ནང་གི་འགྲོ་གི་འདུག་ད་ཟེར་འདི་གི་ཤོག་ཁག་གཅིག་གང་ཟག་གཅིག་ཚོགས་པ་འདི་འདྲ་གཅིག་གི་སྐྱིད་སྡུག་འདི་འདྲ་གཅིག་གི་ཨ་ནི་གཅིག་སྡེ་ཁུལ་འདི་འདྲ་གཅིག་གི་མི་གཅིག་ད་དབུས་འོས་བསྡུ་ལྷན་ཚོགས་ཀྱི་དམངས་གཙོ་གི་དབུ་བརྙེས་མཁན་གྱི་ཐོག་ལ་དབུས་འོས་བསྡུ་ལྷན་ཚོགས་འགན་འཛིན་བསྐོས་ཡོད་རེད་ད། ད་ང་ཚོ་བོད་པ་གི་བྱེད་སྟངས་ཅིག་ལྟ་ད། ད་དེ་འདྲ་གཅིག་གི་ལས་ཀ་འདི་གི་ཐོག་ནས་ད་ད་ལྟ་འོས་བསྡུ་འདི་གི་ཐོག་ལ་སྔོན་འགྲོ་གི་ཐོག་ལ་རྙོག་དྲ། དངོས་གཞི་གི་ཐོག་ལ་རྙོག་དྲ། ད་ད་ལྟ་དངོས་གནས་འདི་སྤྱི་ཚོགས་ནང་ལོགས་ལ་ད་བྱེད་སྟངས་བསྡད་སྟངས་ཟ་སྟངས་བསྡད་སྟངས་ཁྱོན་ནས་མ་ཤེས་བྱས། ད་སྤྱི་ཚོགས་འདི་ག་འདྲ་ཆགས་བསྡད་ཤག་ད། ཡིན་ན་ངས་ག་རེ་རེད་ཟེར་ན་ད་ད་ལྟ་གནས་སྟངས་འདི་གི་ཐོག་ནས་མ་ཤེས་དེ་ང་ཚོ་བོད་པ་གི་བྱེད་སྟངས་དེ། ཁ་ནས་ལས་རྒྱུ་འབྲས་དགེ་སྡིག་སྤང་དགེ་བ་བཅུ་སྒྲུབ་དགོས་རེད། མི་དགེ་བ་བཅུ་སྤང་དགོས་རེད་ལབ་གི་རེད། ཡིན་ན་དོན་འདི་མ་ག་འདྲ་ཅིག་འགྲོ་གི་འདུག་འདི་ཡི་ཐོག་ལ་ཤེས་དགོས་རེད་ད། ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ནས་གྲྭ་ཆས་དམར་པོ་ཞིག་གོན་བྱས་དངོས་གནས་དྲང་གནས་འདི་པ་ལ་སྦག་སྦག་མོ་ཊ་བཏང་བྱས་དེ་འདྲ་འགྲོ་ནས་ཉན་གི་ད་བླ་རྒན་ཁ་ཤས་ཡོད་རེད་ད། ཉིན་གུང་དེ་པ་ལ་ཞབས་བརྟན་ར་འགྲོ། དགོང་དག་དེ་པ་ལ་ནི་སྐྱེ་དམན་དེ་དེ་འདྲ་འདྲ་ཆང་རག་ར་བཏུང་དེ་འདྲ་པར་ཊི་རྐྱང་རྐྱང་བཏང་ནས་ཉན་གི་བླ་རྒན་ཕལ་ཆེར་ཁ་ཤས་ཡོད་རེད། སྐུ་སྲུང་ལྷ་སྲུང་འདི་ཚོ་རྒྱག་གི་རེད། ནག་ཚོང་དུག་སྲུང་འདི་ཚོ་རྒྱག་གི་རེད། ད་དངོས་གནས་མི་བྱེད་དགུ་བྱེད་བཅུ་བྱེད་དེང་སང་སྤྱི་སངས་རྒྱས་བསྟན་པ་ལ་གནོད་ཡ་གི་ལས་ལྷག་པར་དུ་བསྟན་པ་དང་འགྲོ་བ་དང་གཅིག་དངོས་གནས་ད་ཚང་མ་ག་ལ་བོད་ཆོས་ལྡན་གཅིག་གི་ཞིང་ཁམས་ནང་ལ་ཆ་བཞག་པ་ཡིན་ན་ད་སྤྱི་ཚོགས་ལ་གནོད་ཡ་གི་ལས་ཀ་ག་ཚོད་བྱེད་དགོས་ད། ཁོ་རང་ཚོ་ནང་ལོགས་ལ་དགོན་པ་ནང་ལོགས་ལ་ཚད་པ་དང་བླ་མ་གི་ལམ་ལུགས་ཀྱི་ད་སྤྲུལ་སྐུའི་ལམ་ལུགས་ཀྱི་ཐོག་ལ་ད་འགྲིག་མ་འགྲིག་གི་ཐོག་ལ་རྙོག་དྲ་ག་ཚོད་ཡོད་རེད་ད། ད་འདི་དང་མཚུངས་པའི་ད་འདི་ཕྱི་ལོགས་པ་ཆོས་དེ་ད་བོད་ད་ཆོལ་ཁ་གསུམ་རྙོག་དྲ། ཆོས་ལུགས་ཀྱི་རྙོག་དྲ། ད་འདི་ནི་ཡ་དེ་ཡ་ཁྱེད་འགྲོ་དུས་དངོས་གནས་དྲང་གཅིག་མང་མོ་གཅིག་གི་ཐོག་ནས་རྙོག་དྲ་ཡ་ཁྱེད་ཁོ་ཚོ་དེ་འདྲའི་གཅིག་གི་ཐོག་ནས་བས་འདྲ་མིན་སྣ་ཚོགས་ཀྱི་འཁྲབ་བྱེད་ད་གོང་ཆེན་འགྲོ་དུས་དགོས་ད། དངོས་གནས་རེད་ད། ད་དེ་འདྲ་ཅིག་ཐོག་ནས་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་མིང་ཅིག་འཁྱེར་བྱས་འཛམ་བུ་གླིང་ལ་དཔེ་དེ་ཅིག་བཤད་ཁ་བྱེད་དགོས་རེད། ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད། དཔེ་དེ་ཡོང་དང་ལས་རྒྱུ་འབྲས་བརྩི་དགོས་རེད། དགེ་སྡིག་སྤང་བླང་ཤེས་དགོས་རེད་ཟེར་ང་ཚོ་ཕར་བཤད་པ་ཡིན་ན་ད་ང་ཚོ་ངོ་ཚ་ས་མ་རེད། ང་རང་ཚོ་མི་དེ་ཚོ་གི་གཏོར་བཤིག་གཏོང་དགོས་རེད་ད། ཐ་ན་ང་ཚོ་རྒྱལ་ཁབ་མི་རིགས་རྩ་དོན་དང་བཅས་པ་དངོས་གནས་དྲང་གནས་ད་རྩ་པོ་གཏོང་ཡ་ལས་ཀ་བྱེད་དགོས་རེད་ད། དངོས་གནས་རེད་ད། དངོས་གནས་དྲང་གནས་ཅིག་བོད་ལ་བསྡད་ནས་ཉིན་གྱི་མི་རིགས་མི་ད་རང་ལུས་མེར་སྲེག་གཏོང་མཁན་མི་150་ལྷག་ཙམ་ཅིག་འདུག་ད་སྡེ་པ་ལ་བཙན་བྱོལ་ལ་བསྡད་ནས་ད་མདོ་སྟོད་མདོ་སྨད་མདོ་སྟོད་མདོ་སྨད་གཉིས་ཀྱིས་དངོས་གནས་དྲང་གནས་ཅིག་ད་རང་སྲོག་བློས་བཏང་སྟེ་སོ་སོ་དངོས་གནས་མི་རྒྱུ་གཉིས་ཀྱི་འགྲོ་སོང་བཏང་སྟེ་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་མི་རྒྱུ་གཉིས་འགྲོ་སོང་བཏང་སྟེ་འདི་ཚོ་ལ་ལྟ་གི་རེད། ད་རང་ལུས་མེར་སྲེག་གཏོང་མཁན་མི་150་དེ་ལ་ལྟ་གི་རེད། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ནས་བསྡད་ནས་ཉིན་གྱི་ད་ལྟ་ང་ཚོ་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་ལས་དང་གཅིག་དངོས་གནས་དྲང་གནས་ཀྱི་མདུན་ལ་བསྡད་ད་དངོས་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་སྡུག་དཀའ་ལས་བརྒྱབ་བྱས་དངོས་གནས་དྲང་བོད་ཀྱི་རྒྱལ་ཁབ་དང་མི་རིགས་ཆེད་དུ་ད་ལྟ་མེད་པ་ལ་དངོས་གནས་དྲང་མིང་ཏོག་ཙམ་བཏགས་ཡ་ཡོད་རྒྱུ་བཟོ་བཞག་རྒྱུ་འདི་ཚོ་ལ་ལྟ་གི་རེད་ད། དངོས་གནས་རེད། ད་འདི་ཚོ་ལ་བསམ་ཤེས་མ་གཏོང་ད་ང་ཚོ་དངོས་ལས་ཀ་བྱེད་རྒྱུ་ཚང་མ་ག་བའི་རྩ་པོ་གཏོང་བྱས་ད་དངོས་གནས་རེད། གུང་ཁྲན་ཏང་ལ་མགོ་བཏགས་ནས་ཡག་གི་རེད་ཟེར་མཁན་དེ་འདྲའི་གི་དངོས་གནས་རེད། ལམ་ཁ་ཅིག་བཏོན་ནས་དེ་ཚོ་གི་ཐོག་ཏུ་ངོ་དགའ་དཔེ་ལས་འཁྲབ་བྱས་འདྲ་མི་འདྲ་བཤད། མི་བརྒྱད་དགུ་བརྒྱད་ཀྱི་10་བརྒྱད་དེ་སྔ་རྐུ་ཚོང་ལག་ཚོང་རྒྱབ། ནག་ཚོང་དུག་ཚོང་རྒྱབ། དེ་འདྲ་བྱས་ནས་ངས་གང་ཟག་རེ་ཟུང་དེ་འདྲ་ཅིག་ལ་ད་ཡིད་ཆེས་བྱས་ནས་ད་ང་ཚོ་བོད་པ་གིས་དེ་འདྲ་བྱེད་དགོས་རེད་ད། རྐུན་མ་དང་ཇག་པ་བརྒྱབ་ནས་ངས་མི་སེར་བླ་མ་དེ་འདྲ་གི་དངོས་གནས་དྲང་གནས་ལས་ཀ་སྡུག་རུས་ངན་སེམས་བྱས་ནས་ངས་གཅིག་གི་གང་ཟག་གི་རྒྱབ་ལ་འགྲོ་པ་ཡིན་ན་ང་ཚོ་བོད་པ་ལ་ཡག་པ་ཅིག་ཡོང་གི་རེད་ད། སང་ཉིན་ཡག་པོ་བཏང་སྟེ་ད། སྔར་བཞིན་དོན་གོ་བ་ཅིག་ཡིན་པ་ཡིན་ན། ད་འདི་ཚོ་གི་ལམ་ལུགས་ལ་ལྟ། འདི་ཚོ་གི་ཁ་ལ་ལྟ་ནས་ང་ཚོ་བོད་པ་འདི་ད་སྤྱི་ཚོགས་འདི་དངོས་གནས་སྤྱི་ལོ་1970་དེ་བར་ན་དངོས་གནས་དྲང་གནས་ཆོས་ཁ་ཐོག་ཉིན་སྣ་ཡ་རེད་མ་རེད། ཆོས་དངོས་གནས་རེད། མདོ་སྟོད་རེད། མདོ་སྨད་རེད། དབུས་གཙང་རེད། ཆོས་དངོས་གནས་དྲང་གནས་ཀྱི་ལྷ་དེ་ཉིད་རེད། ཆོས་འདྲེ་དེ་ཉིད་རེད། ཆོས་དངོས་གནས་དྲང་གནས་ཀྱི་ག་རེ་རེད་ད། ཁྱོད་ནི་མདོ་སྟོད་རེད། ཁྱོད་མདོ་སྨད་རེད། ཁྱོད་དབུས་གཙང་རེད། དེ་འདྲས་ཀྱི་རྩོད་ནས་ད། ར་ཡ་ནི་དངོས་གནས་ཁྱོད་གངས་ཅན་གྱི་ཐོག་ལ་ར་ཡ་ཨ་འདྲ་བྱེད་ཡོད་མ་རེད་ད། དངོས་གནས་རེད། དེ་ག་བྱེད་ཡོད་མ་རེད་ད། ར་ཡ་ག་གེ་མ་རེད། ཁྱེད་གངས་ཅན་འོ་ད་སང་ཉིན་ཡག་པོ་བཏང་པ་ཡིན་ན་སྤྱི་ཚོགས་དུ་ཐེ་ཚེ་འབད་ཚེ་བཟོ་ཡ་མ་གཏོགས་ག་གེ་མ་རེད། ད་དུས་ཚོད་དུ་ལར་རྒན་དུས་ཚོད་དུ་དྲང་གི་ངོ་དགའ་དཔེ་ལས་འཁྲབ་ཀྱི་འདྲ་མ་རེད། རྒྱུ་དེ་ཡ་དུས་ཚོད་ཀྱི་ཐོག་ནས་ངས་ད་རིང་རྒྱབ་ལྗོངས་དུ་ཞུ་གི་ཡོད། འོ་འདི་འདྲ་ཅིག་རེད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ག་ལ་ད་དེ་རིང་ངས་སྐད་ཆ་འདི་ཨ་ནི་ད་ཅིག་ད་ཚང་མ་ག་ཁྱོན་ཡོངས་ནས་ངེད་གཉིས་ནས་ལས་ཀ་བྱེད་སྟངས་དང་བྱེད་ལས་བྱེད་སྟངས་གི་ཐོག་ནས་མ་ཁྱོན་མ་བརྡུངས་ནས་ངས་ཞུ་གི་ཡོད་མ་གཏོགས། ད་དེ་རིང་ངས་དེ་འདྲ་ཅིག་གི་ཐོག་ནས་ཐག་གཅོད་དེ་འདྲ་ཅིག་གི་ཐོག་ནས་དེ་འདྲ་རེད་ཤག་ཟེར་ངས་རྩ་བ་ནས་ཞུ་གི་མེད། ཁྱོན་ཡོངས་ནས་དེ་འདྲ་རེད་ཤག་འོ་འདི་རྣམ་པ་ཚང་མ་གི་བོད་གངས་ཅན་གྱི་ལྗོངས་ཀྱི་སྐྱ་སེར་ཕོ་མོ་རིས་སུ་མ་ཆད་པའི་གང་ཟག་ཚང་མ་ག་མཁྱེན་རྟོགས་ཀྱི་ཆེད་དུ་ངས་ལབ་པ་ཡིན་ད། དེ་ཚོ། ད་ང་ཚོ་བལ་ཡུལ་ནང་ལོགས་ལ་དངོས་གནས་དྲང་གནས་ཡོད་རེད་ད། ད་ཕར་ལྟ་འདི་པ་ཡིན་ན་དངོས་གནས་ངོ་ཚ། ཅི་སངས་རྒྱས་བསྟན་པ་ལ་ལྟ་ན་ངོ་ཚ། ལྷག་པར་དུ་བསྟན་པ་དང་འགྲོ་བ་དང་དངོས་གནས་ཅིག་མང་པོ་ཅིག་གི་ཐོག་ལ་ཡ་དེ་སྔོན་མ་གི་བསྟན་འཛིན་སྐྱེས་ཆེན་དམ་པ་དེ་ཚོ་གི་བྱེད་སྟངས་ལ་ད་ད་ལྟ་དངོས་གནས་དྲང་གནས་ད་དུས་ཚོད་དྲང་གི་ལས་ཀ་བྱེད་སྟངས་ལ་ལྟ་བ་ཡིན་ན། སྔོན་མ་ང་རྒན་ལགས་ལབ་གི་ཡོད། ད་དངོས་གནས་གྲྭ་པ་ཡིན་ལ་མིན་ལ་དངོས་གནས་དྲང་གནས་ཆང་འཐུང་ཨ་རག་འཐུང་ནས་འདི་ཚོ་ལ་ངས་ཁ་མ་གཏོང་ཨ་ལབ་གི་ཡོད། རྒན་ང་ལབ་གི་རེད་ད། དེ་ཚོ་ཁ་མ་གཏོང་། དངོས་གནས་ངས་ཉན་གི་ཡོད་ད། ད་དུས་ཚོད་ཀྱི་བྱེད་སྟངས་འདི་ལ་ལྟ་ན་དངོས་གནས་རེད་ག་བྱེད་དགོས་ད། ལབ་མི་ཉན་ས་ན་ལབ་གི། བྱེད་མི་ཉན་ས་ན་བྱེད་གི། ལྟ་མི་ཉན་ས་ན་ལྟ་གི་ཆགས་གི་འདུག་ད། དངོས་གནས་ཟིན་ད། འོ་འདི་འདྲ་ཅིག་ཞུ་འདོད་བྱུང་ན་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཐུགས་མ་སྤྲོ་བ་དང་མ་འགྲིག་པ་དང་མ་བདེ་བ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཚང་མ་ག་ལ་ཡ་དགོངས་སེལ་ཞུ་བ་དང་སྦྲགས། རྣམ་པ་ཚང་མ་ག་ཡི་ཞིབ་འཇུག་ཡག་པོ་བྱས་ཏེ་ད། ད་ལྟ་སྡེ་པ་གཡས་གཡོན་ལ་གྲྭ་པ་ཡིན་པའི་སྲོལ་མེད་པའི་སྲོལ་དེ་འདྲ་རྒྱུགས་ནས་ངས་ཉི་མའི་གུང་ལ་གྲྭ་ཆས་གོ་དགོང་དག་ལ་དངོས་གནས་རེད་ཞང་ཁང་ཟ་ཁང་མགྲོན་ཁང་གང་བྱུང་མང་བྱུང་ཚང་མ་རྐུ་ཚོང་ལྷ་ཚོང་ནག་ཚོང་དུག་ཚོང་བརྒྱབ་ནས་ངས་གྲྭ་པ་འདི་ཚོ་ཚང་མ་ག་འདྲ་བྱེད་ཀྱི་འདུག་ཅིག་ལྟ་ད། འདི་ཚོ་གྲྭ་པ་ངོ་མ་རེད་འདོད་མི་འདོད། ཅི་སངས་རྒྱས་བསྟན་པ་ལ་ཕན་མཁན་རེད་འདོད། བོད་མི་རིགས་ལ་ཕན་མཁན་རེད་འདོད་མི་འདོད། ཡག་པོ་ཅིག་ལྟ་ད། འོ་འདི་འདྲ་ཅིག་ཞུ་འདོད་བྱུང་ད། ཚང་མ་གི་བཀྲ་ཤིས་བདེ་ལེགས།